ད་ང་རྩོམ་བྲིས་དེ་2020ཕྱི་ཟླ་7པའི་ཏ་རིག་6ལ་ཡ་ནི་གོང་ས་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་བྱས་ནི་ངའི་ངོ་དེབ་ནང་ལོགས་ལ་ཡ་ནི་ང་རང་གི་ལྷུག་རྩོམ་བྲིས་བྱས་ཐེངས་མ་དང་པོ་ཨ་ནི་ངའི་ངོ་དེབ་ནང་ལ་ཡ་ང་རང་གི་ད་ལྷུག་རྩོམ་བྲིས་བྱས་མ་ད་ཐེངས་མ་དང་པོ་དེ་ད་ངོ་དེབ་ནང་ཐེངས་མ་དང་པོ་དེ། དེའི་རྗེས་ལ་ཡ་ནི་2021འགོ་བཙུགས་ཡིན་རེད་པ། ཨ་ནི་ད་མེས་པོའི་བཀའ་དྲིན་ཟེར་དེ་ནི་ད་མིང་བཞག་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཞུ་བ་རེད་ཞེ་ན། ཨ་ནི་ད་ང་ཚོའི་མེས་པོའི་བཀའ་དྲིན་ལ་བརྟེན་བྱས་ནི་ང་རང་ཚོའི་ད་ལྟ་བོད་སྐད་ད་ང་ཚོ་བོད་སྐད་དེ་ད་ལྟ་གསོན་པོ་ལ་གནས་བསྡད་ཡོད་རེད་པ། ཨ་ནི་ད་ད་ལྟ་གསོན་པོ་ལ་གནས་བསྡད་དུས་སྐབས་སུ་ནི་ང་རང་ཚོ་ད་མ་འོངས་བོད་ཀྱི་སོན་རྩ་གི་ད་ང་རང་ཚོ་གི་ལས་འགན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཞུ་བ་རེད་ཞེ་ན། ཨ་ནི་ད་ཁོ་རང་ཚོས་ང་རང་ཚོ་ལ་ཡ་བོད་སྐད་གསོན་པོ་ཉར་བ་དེ་བཀའ་དྲིན་ལ་བརྟེན་བྱས་ང་རང་ཚོ་ཡང་བོད་སྐད་ད་གསོན་པོ་ཉར་དགོས་རེད་པ། ཨ་ནི་དེ་ལ་བརྟེན་བྱས་ནི་ད་ངས་དམ་བཅའ་ཞིག་མ་མཚོན་ད་དམ་བཅའ་ཞིག་ད་དམ་བཅའ་ཡིན་ཚུལ་གྱིས་ནི་ད་ངས་དེབ་དེ་མིང་ལ་ཡ་ནི་མེས་པོའི་བཀའ་དྲིན་ཟེར། དུང་དཀར་གཡས་འཁྱིལ་ལབ་དེ་ནི་དེ་བཀྲ་ཤིས་པའི་ནི་ད་དངོས་པོ་བཞེངས་དུས་སྐབས་སུ་ཨ་ནི་ད་དུང་དཀར་པོ་དེ་ནི་ད་ང་ཚོ་ཁ་ལས་ད་བོད་ཁ་བའི་ལྗོངས་མཚོན་བྱས། ཨ་ནི་གཡས་སུ་འཁྱིལ་བ་དེ་ནི་བོད་ནང་ལོགས་ལ་ཡ་ནི་སངས་རྒྱས་ཀྱི་བསྟན་པ་དར་ཡ་དེ་འདྲས་ད་མཚོན་བཞག་ཡོད་རེད་པ། ཨ་ནི་འོ་དེ་ད་ཆུ་འབབ་རྒྱུན་དེ་ནི་ད་མིང་བཏགས་དགོས་རྒྱུ་མཚན་དེ་ག་རེ་ཞུ་བ་རེད་ཞེ་ན། ད་ཚང་མ་ལོས་མཁྱེན་གསལ་ལྟར་ཨ་ནི་ང་ཚོ་བོད་དེ་གི་ཨ་ནི་ད་ཨེ་ཤ་ཡ་གི་ཨ་ནི་རྒྱུག་ཆུ་མང་པོ་ཅིག་གི་འབྱུང་ཁུངས་གཙོ་བོ་དེ་ཨ་ནི་ད་ང་ཚོ་བོད་ཁ་བའི་ལྗོངས་དེ་ཆགས་ཀྱི་ཡོད་རེད་པ། ཨ་ནི་དེ་ལ་བརྟེན་བྱས་ནི་རྒྱུག་ཆུ་འབབ་རྒྱུན་བཞག་བྱས། ཨ་ནི་དེ་མཉམ་དུ་ནི་ངེད་ཀྱིས་ནི་ད་མུ་མཐུད་ནས་ད་རྩོམ་དང་ཚིགས་བཅད་དེ་འདྲས་བྲིས་ད་དེ་འདྲས་ད་བྲིས་ཡས་ཀྱི་ད་སྨོན་ལམ་མཚོན་བྱེད་དུ་ནི་ངས་རྒྱུག་ཆུ་ཟེར་བཞག་རེད། ཁ་རྒྱུག་ཆུ་འབབ་རྒྱུན་ཟེར་བཞག་ག་ནས་ཞུ་བ་རེད་ཞེ་ན། ཨ་ནི་ད་རྒྱུག་ཆུ་ལབ་དེ་ནི་རྒྱུན་ཆད་མ་ཕྱིན་ནས་ནི་མར་བབས་བསྡད་དུས་སྐབས་སུ་ཨ་ནི་ད་ང་རང་གིས་མུ་མཐུད་ནས་ནི་རྩོམ་དང་ཚིགས་བཅད་དེ་འདྲས་བྲིས་ཡས་ཀྱི་ནི་ད་སྨོན་ལམ་ཅིག་མཚོན་གྱི་རེད། ང་ད་ལྟ་བར་དུ་ད་བོད་ཡིག་སྦྱངས་ནས་སླེབས་རེད་ར། དེ་དུས་སྐབས་སུ་ང་རང་ཚོ་རྒན་ལགས་ཡིན་ནའི་ལས་ཁོ་རང་ཚོ་ཡིན་ནའི་ད་དངོས་གནས་ང་ཚོ་ད་ང་རང་ད་ལྟ་བར་དུ་དཔེ་སྟོན་ཆུང་ཆུང་ནས་ཕྱིན་ནས་ད་ལྟ་བར་དུ་དཔེ་སྟོན་སློབ་གྲྭ་དེ་དུས་སྐབས་སུ་ནི་བོད་ཡིག་རྒན་ལགས་དངོས་གནས་ང་ལ་ཧ་ལས་པའི་ཡག་པོ་རག་མྱོང་ཡོད་རེད་པ། ཁོ་རང་ཚོ་ཡིན་ནའི་ལས་ང་ལ་རྒྱབ་སྐྱོར་གནང་ཡ་དང་དེ་འདྲས་ཀྱི་ནི་རོགས་པ་ཡག་པོ་ཞིག་རེད་ར། ཨ་ནི་དམིགས་བསལ་ད་དགེ་རྒན་མ་ཡིན་པ་ཡང་གཞན་པ་ངའི་པཱ་ལགས་ཡང་ཨ་ནི་སྔོན་དེ་2020ང་ཚོ་ཏོག་དབྱིབས་ནད་ཡམས་ཁྱབ་དུས་སྐབས་སུ་ད་ནང་ལ་ཡ་ལོ་གཉིས་ལྷག་ད་ང་ཚོ་བསྡད་དགོས་ཁེལ་རེད། དེ་དུས་སྐབས་སུ་ཨ་ནི་པཱ་ལགས་ཀྱིས་ང་ལ་པཱ་ལགས་ཀྱིས་ང་དང་ཨ་ནི་ངའི་གྲོགས་པོ་ད་ལྟ་བསྟན་འཛིན་དོན་གྲུབ་ལགས་ཞུ་རེད། ང་གཉིས་ཀྱིས་མཉམ་དུ་ཨ་ནི་དགུ་ཐུག་ལབ་དེ་དེབ་དེ་ནི་མཉམ་དུ་ཨ་ནི་པར་སྐྲུན་ཞུས་བཞག་རྒྱུ་ཞིག་རེད། ཨ་ནི་ང་གཉིས་པཱ་ལགས་མཉམ་པཱ་ལགས་རྩ་ལ་ཡ་ནི་ང་ཚོ་བོད་ཡིག་སྦྱང་ཡ་དང་དེ་འདྲས་ཀྱི་ནི་ལོ་གཉིས་དེ་ནང་ལོགས་ལ་ཡ་ནི་ད་ཚིགས་བཅད་བྲིས་ཡ་དང་ལྷུག་རྩོམ་བྲིས་ཡ་གི་དབྱིངས་ད་ཤུགས་ཆེན་པོ་གཅིག་དེ་ནས་མར་འཕར་སོང་ར། ཡ་ནི་ད་ཕར་ལ་ཡ་ད་ཤུགས་རྐྱེན་གཅིག་ག་རེ་ཞུ་བ་རེད་ཞེ་ན་ནི་ད་ཕར་བོད་སྐད་དང་བོད་ཡིག་ད་མེད་དུས་སྐབས་སུ་ཨ་ནི་ད་ང་རང་ལ་ཡ་ད་ག་རེ་ཚོར་བ་རེ་ཞིག་འདུག་ལབ་རེད་ཞེ་ན། ཨ་ནི་ད་བོད་ཡིག་ལབ་དེ་དངོས་གནས་ད་ང་རང་ཚོ་ད་སྲོག་དང་གཅིག་པ་རེད་ར། ཨ་ནི་ད་ཁོ་རང་ཚོ་ད་བོད་ཡིག་སྦྱང་ཡ་མེད་དུས་སྐབས་སུ་ནི་ད་ང་དེ་བཙན་བྱོལ་ལ་བསྡད་དུས་སྐབས་སུ་ནི་ད་སྐབས་རེ་སྐབས་རེ་སེམས་ནང་ལོགས་ལ་ཡ་ད་གལ་སྲིད་ངས་བོད་ཡིག་དེ་མ་སྦྱང་བ་ར་ཞེ་ན་ནི་མཇུག་མ་ང་རང་ཚོ་གི་སྲོག་དེ་བརླག་ཡ་རེད་ཤག་བསམ་བྱས། ཨ་ནི་ཡང་སྐབས་རེ་སྐབས་རེ་བོད་ཡིག་སྦྱང་ཡ་གི་འདོད་པ་དེ་ཤུགས་ཆེ་རུ་ད་འགྲོ་གི་འདུག་ར། ཨ་ནི་འདི་ནང་བཞིན་ནི་ཁོ་རང་ཚོ་ཡིན་ནའི་ལས་ད་བོད་ནང་ལོགས་ལ་ཡ་ད་བོད་ཀྱི་བཅའ་སྡོད་སློབ་གྲྭ་དེ་ཚོའི་ནང་ལོགས་ལ་ཡ་ད་བོད་སྐད་དང་བོད་ཡིག་སྦྱང་ས་མེད་དུས་སྐབས་སུ་ནི་ང་རང་ཚོའི་བཙན་བྱོལ་ད་ཕྲུ་གུ་དེ་ཚོ་གི་མ་འོངས་བོད་ཀྱི་སོན་རྩ་ང་རང་ཚོ་གི་ནི་ད་བོད་སྐད་དང་བོད་ཡིག་སྦྱང་ཡ་དེ་དངོས་གནས་གལ་ཆེན་པོ་རེད། ཨ་ནི་ད་ཨིན་ཇི་དེ་ནི་ང་རང་ཚོའི་ནི་རྒྱན་ཆ་དང་བརྩིས་བྱས་ནི་ད་མི་སུ་ཡིན་ནའི་རྒྱན་ཆ་ཡོད་རེད་ཞེ་ན་མི་དེ་ཕྱུག་པོ་མཐོང་ཡ་དང་རྫིག་པོ་མཐོང་ཡ་གི་ནི་ད་རྒྱན་ཅིག་རེད་རེད་པ། ཨ་ནི་འོ་ཕྱིན་ནས་ད་ཨིན་ཇི་སྦྱང་ཡ་དེ་གལ་ཆེན་པོ་རེད། ཡིན་ནའི་ང་ཚོ་བོད་ཡིག་དེ་སྔོན་ལ་ཡ་ཨ་ནི་སྲོག་དང་བརྩིས་བྱས་ནི་བོད་ཡིག་དེ་ཡ་སྦྱང་ནི་ཞུ་ཡ་ཡིན། ང་ཚོ་དང་པོ་ཕ་མ་གིས་ནི་ད་དེབ་ག་རེ་ཡག་པོ་ཡོད་མེད་དེ་འདྲའི་སྐོར་ལ་ཡ་ནི་ལབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་སྤྱི་བཏང་ཆ་ནས་ནི་དེབ་འགྲོ་དང་པོ་ད་ཕྲུ་གུ་གིས་ད་མང་ཆེ་བ་ཕྱི་ཡི་ནི་ད་རི་མོ་དང་དེ་འདྲའི་ལྟ་བྱས་ནི་དེབ་འདོམས་ཀྱི་རེད་པ། ཨ་ནི་ནང་ལོགས་ཀྱི་ནི་དེབ་དེ་ག་འདྲས་ཡོད་མེད་ད་ཡག་པོ་ཧ་གོ་མ་རེད་པ། ཨ་ནི་འོ་ཕྱིན་ནས་དང་པོ་ཕ་མ་གིས་དེབ་ཅིག་ཀློག་ཨ་ནི་དེབ་དེ་ཡག་པོ་ཡོད་རེད་ལབ་བྱས་ནི་ཕྲུ་གུ་ལ་བཤད། ཨ་ནི་དེ་བརྒྱུད་ནས་ནི་ཕྲུ་གུ་ཁོ་རང་ཚོ་ཡིན་ནའི་ལས་འདོད་པ་ཤུགས་ཆེན་པོ་སྐྱེ་གི་རེད་བསམ་གྱི་འདུག་ར། ཨ་ནི་ད་དེབ་འགྲོ་ཆ་བཞག་ཡིན་ནའི་ད་ཕྲུ་གུ་ཆུང་ཆུང་རུ་ཡིན་ན་ད་དེབ་བཀྲ་བ་དེ་འདྲས་དེ་ག་རེ་ཟ་ཀློག་ཡ་འདོད་པ་ཤུགས་ཆེ་ཞིག་གང་ཡིན་ན་ཁོ་རང་ཚོ་ད་དེབ་བཀྲ་བཀྲ་ཞུ་དུས་སྐབས་སུ་ནི་ཀློག་མགྱོགས་པ་དང་དེ་འདྲས་ཡོད་དུས་སྐབས་སུ་ནི་དེབ་བཀྲ་བཀྲ་གི་ནི་ད་དེབ་བཀྲ་བཀྲ་དེ་ནི་ག་ལེ་རེད། མདོར་བསྡུས་བཤད། ནི་འདི་བཅུ་ནི་ད་སྒྲུང་ཚང་མ་མ་བཤད་བྱས་སྒྲུང་ཕྱེད་ཀ་ལྷག་ཞིག་བཤད། ཨ་ནི་སྒྲུང་ད་རྗེས་མ་དེ་ནི་ཁྱོད་རང་གིས་ད་ཁྱོད་རང་གལ་སྲིད་དེ་སྒྲུང་དེ་ཤེས་འདོད་ཡོད་ན་ཁྱོད་རང་སྒྲུང་དེ་འདི་ཀློག་ལབ་བྱས་ནི་ལབ་ན་ཡག་པོ་ཡོད་རེད། སུ་གནང་བ་ཡིན་ན། ལགས་སོ། ལགས། སྤྱིར་བཏང་བྱས་ན་ང་རང་གི་རྒྱབ་སྐྱོར་ང་རང་ངོས་ལས་ད་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད། དེ་ལས་སྤྱིར་བཏང་ཕྲུ་གུ་ཁོ་རང་ལ་ཡང་རང་བཞིན་གྱི་དམིགས་བསལ་གྱི་ད་འདི་ཅིག་འདུག་བསམ་གྱི་འདུག་ག་རེ་ཟེར་དགོས་རེད། ནུས་པ་རབ་ཅིག་ཕྲུ་གུ་ག་རེ་ཡིན་ན་ཡང་ཅིག་བོད་ཡིག་ཀློག་དགོས་རེད་ཟེར་དུས་ཙང་ང་བོད་ཡིག་ཀློག་ཉོབ་ཀྱི་འདུག་བོད་ཡིག་ང་ཚོས་ཤེས་ཀྱི་མ་རེད་ཟེར་ཡ་རེད། ཨ་ནི་ད་མོ་རང་ཆ་བཞག་ན་ང་བོད་ཡིག་ཤེས་ཀྱི་མ་རེད་ཟེར་དུས་རྫུན་མ་རེད། སྦྱང་མ་སྦྱང་ཐུག་གི་རེད། མ་གཞི་ཏན་ཏན་ཤེས་ཀྱི་རེད། མོ་རང་ད་ལས་སེམས་ཤུགས་ཡོད་མགྱོགས་རབ་རེད།